Cheers. ཕྱེད་ཀ་ཕྱེད་ཀ་རྫོགས་ཚར་འདུག་ད། ང་འདི་ཕྱེད་ཀ་ཕྱེད་ཀ། ཕྱེད་ཀ་ཕྱེད་ཀ་ཅིག་འདི་ག་རེ་རེད། ལ། Iced tea. ངའི་འདི་ peach tea. Peach tea. ཨོ་ཁེ། ང་ཚོ་འགོ་འཛུགས་ཤོག་ར། ལགས། ཡ། ད་ང་ཚོ་དེ་འདྲ་དེ་སོན་བུ་ Bodhisattva in Action ར། Yes. ཀེ་ཧྥེ་གི་བི་ཡ་སི་ལན། BIA. བི་ཡ་ཡ། ཨ་ནི་དེ་ང་ཚོ་དེ་མར་ཀོཊ་ལགས་མཉམ་དུ་ཡོད། དང་པོ་ང་ཚོ་ད་མར་ཀོཊ་ལགས་དཔེ་ཨིན་ཊེ་རེ་སི་ཊིང་རེད་ཤག་ང་ད་གིན་འདི་ཏིས་ཅིག་ཀློག་པ་བྱུང་ཟེར་བ། ཨ་ནི་ང་ཚོ་དམིགས་བསལ་གྱི་དེ་འདྲ་སོ་ཤལ་ཨི་ནི་ཤི་ཊིབ་འདྲ་བྱས། ཁོར་ཡུག་དང་དེ་འདྲའི་སྒང་ལ་དོ་སྣང་གནང་བྱས་ཅིག་པྲོ་ཇེཀ་མང་པོ་ཞིག་གནང་གི་འདུག་ད་དེ་ཚང་མ་བཤད་མ་དགོས་བྱས། ད་ལྟ་མར་ཀོཊ་མཉམ་དུ་གླེང་མོལ་བྱས་བྱས་ར། མར་ཀོཊ་ལགས་དང་པོ་ང་ཚོ་པྲོ་ཇེཀ་དེ་ཚོ་ངོ་སྤྲོད་མ་བྱེད་སྔོན་ལ་མར་ཀོཊ་ལགས་སོ་སོ་ངོ་སྤྲོད་ཞིག་གནང་ན་འདོད་འདུག་ངའི་མིང་མར་གོ་ཀླ་བྷེ་ཡིན། ང་ཧྥ་རན་སི་གི་མི་ཡིན། དང་པོ་ལོ་ང་40། ད་ལོ་40་ཆགས་ཀྱི་རེད། ཨ་ནི་ང་པེ་རིས་སྐྱེས་པ་ཡིན། ཨ་ནི་ང་ད་ལྟ་བལ་ཡུལ་ལ་ལོ་4་སྔོན་ལ་སླེབས་སོང་། ཨ་ནི་ས་ཆ་དང་པོ་རོགས་ཁམས་ཚོགས་པ་ལས་ཀ་བྱེད་མཁན་ཡིན། ཨ་ནི་རྗེས་མ་མི་འགྱུར་རིན་པོ་ཆེ་གི་གསུང་ཆོས་དང་དེབ་ཀློག་པ་ཡིན། ཨ་ནི་ག་ལེ་ག་ལེ་ང་ནང་པ་གྱུར་སོང་། མར་ཀོཊ་ལགས་ང་དེ་བཀའ་འདྲི་ཞུ་བསམ་སོང་། ཁྱེད་རང་དང་པོ་ཡེ་ཤུ་དང་དེ་ནས་ཚུར་ད་ལོ་མང་པོ་རྗེས་ལ་ཚུར་ནང་པ་ལ་གྱུར་བ་ཅིག་ག་ལ་བས། དེ་འགྱུར་སྟངས་འགྲོ་དེ་ག་འདྲས་འགྲེལ་བཤད་ཞིག་སྐྱོན་ན་འགྲིག་རེད་པས། དང་པོ་ང་ཡེ་ཤུ་ལུང་པ་ནས་ཡིན། ཡེ་ཤུ་ངའི་ནང་མི་དངོས་གནས་དཔེ་ཡེ་ཤུ་གི་ཉམས་ལེན་ཡེ་ཤུ་གི་ཕེ་མི་ལི་དཔེ་ཁག་པོ་ཡོད་མ་རེད། ཡིན་ནའི་ང་ཚོ་ཡེ་ཤུ་རེད། ཨ་ནི་ནང་པའི་ཆོས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉན་མ་མྱོང་། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་སྐོར་ལ་གོ་སོང་། ཡིན་ནའང་འདི་གཅིག་པོ་རེད། ང་ངོ་མ་ནང་པའི་ཆོས་དང་ནང་པའི་བླ་མ་ཧ་གོ་མ་སོང་། ཡིན་ན་ཡང་ན་དེ་2013་ལ་ང་འདི་ལས་ཀ་ལས་འགན་ཁུར་ཨ་ནི་ལས་ཀ་དང་པོ་རག་སོང་། ང་རོགས་རམ་ཚོགས་པ་གི་ལས་ཀ་བྱེད་མཁན་ཡིན། བོད་པ་མི་མཉམ་དུ་ལས་ཀ་བྱས་པ་ཡིན། བོད་པ་གི་སྐྱབས་བཅོལ་བ་མཉམ་དུ་ང་ཚོ་ཀ་རུ་ན་ཞེ་ཆེན་ལ་ཞེ་ཆེན་ཀི་ལི་ནིག་ལ་ལས་ཀ་བྱས་པ་ཡིན། ཨ་ནི་ང་ཚོ་སྐྱབས་བཅོལ་བ་མཉམ་དུ་སྐྱབས་བཅོལ་བ་ལ་རོགས་པ་བྱས། བྱས་ཙང་བོད་ཀྱི་འདི་བོད་པ་དང་བོད་ཀྱི་སྐོར་བོད་ཀྱི་ག་རེ་བོད་དོན་ཨ་ནི་ནང་པའི་ཆོས་དེ་ད་ན་ཡིན་ད་ཧོབ་དེ་ཁང་ལ་སླེབས་སོང་། ག་རེ་བྱས་ནས་ཧ་གོ་མ་སོང་། ཡིན་ནའང་ལམ་སེང་ཨོ་འདི་རེད། འདི་དངོས་གནས་རེད། དེ་ནས་ཚོར་བ་འདི་སླེབས་སོང་། ནི་ང་རྗེས་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉན་པ་ཡིན། ཨོ་ཁྱེད་རང་སློབ་སྦྱོང་བྱེད་དགོས་རེད། གཞུང་ཀློག་དགོས་རེད། དཔེ་ཆ་ཀློག་དགོས་རེད། དེ་ནས་རེད། བྱས་ཙང་ལོ་རྗེས་མ་2020 2018་མཐའ་མ་ལ་ང་དགོན་པ་དཀར་པོ་ལ་ཨེ་པ་ལའི་བྱས་པ་ཡིན། དགོན་པ་དཀར་པོ་སི་ཏུ་དགོན་པ་ཀཏ་མན་ཌུ་ལ་སྐད་སྒྱུར་གྱི་སྦྱོང་བརྡར་ Translator Training Program། ཨ་ནི་རྗེས་ལ་ང་ཨེག་སེབ་བྱས་པ་མི་ཨེག་སེབ་བྱས་སོང་། ཨ་ནི་ང་འདི་ Translator Training Program ལོ་གཅིག་གི་རིང་ལ་དགོན་པ་དཀར་པོ་ལ་སྦྱངས་པ་ཡིན། དཔེ་དམིགས་བསལ་གྱི་དགའ་པོ་བྱུང་སོང་། དངོས་གནས་ཀྱི་ང་ཚོ་དཔེར་ན་མཁན་པོ་དང་སློབ་དཔོན་གྱི་གསུང་ཆོས་སྐད་སྒྱུར་བྱེད་ཡག་གི་ཐབས་ཤེས་བྱས་པ་ཡིན། ཨ་ནི་དཔེ་ཆ་ཡང་སྤྱོད་འཇུག་དང་དཔེ་མང་པོ་འདི་ཀུན་བཟང་བླ་མའི་ཞལ་ལུང་ཨ་ནི་རྒྱལ་སྲས་ལག་ལེན་དཔེ་དམིགས་བསལ་གྱི་སློབ་སྦྱོང་བྱས་པ་ཡིན། སྦྱངས་པ་ཡིན། ཨ་ནི་ཧ་གོ་ཡ་ལ་ཐབས་ཤེས་བྱས་པ་ཡིན། དངོས་གནས་ང་དམིགས་བསལ་གྱི་ཧང་སང་ཡག་གི་དམིགས་བསལ་གྱི་དགའ་པོ་བྱུང་སོང་། ཨ་ནི་ཏན་ཏན་རེད། ཨ་ནི་ག་ལེ་ག་ལེ་ནང་པའི་ཆོས་སྦྱང་འགོ་ཚུགས་པ་ཡིན། ཨ་ནི་རྗེས་ལ་རིན་པོ་ཆེ་སྔོན་མ་ད་ན་ནེ་པཱལ་ཡང་བསྐྱར་མ་འགྲོ་མ་ཡོང་སྔོན་ལ་མི་འགྱུར་རིན་པོ་ཆེ་གི་གསུང་ཆོས་མང་པོ་ཉན་པ་ཡིན། ཡུ་ཊུབ་ལ་དང་གཏེར་སྒར་གྱི་ཝེབ་སའིཊ་ལ་ང་འདི་ Joy of Living གི་སྦྱོང་བརྡར་བྱས་པ་ཡིན། ཡིན་ན་ཡང་ང་འདི་རིན་པོ་ཆེ་ང་བལ་ཡུལ་ལ་སློབ་སྦྱོང་བྱེད་དུས་རིན་པོ་ཆེ་གི་མཇལ་ཁ་ཕྱིན་པ་ཡིན་ན་ང་ཚོ་དང་པོ་རིན་པོ་ཆེ་གི་བཀའ་དྲིན་ནས་ང་ཚོ་ཁོང་གིས་ང་ལ་ལས་ཀ་ངའི་ལོ་སྐད་སྒྱུར་གྱི་སྦྱོང་བརྡར་གྱི་མཐའ་མ་ལ་ last month ལ་ལས་ཀ་སྤྲད་པ་ཡིན། ང་ཚོ་ཁྱེད་རང་མི་འགྱུར་རོགས་རམ་ཚོགས་པ་གི་ལས་ཀ་བྱེད་མཁན་རེད། ཨ་ནི་བོད་སྐད་ཨོ་ཙི་འདུག་ཨ་ནི་བྱས་ཙང་ཁྱེད་རང་ལ་ངའི་ལུང་པ་གི་བུ་མོ་དང་ལུང་པ་གི་སྤྱི་ཚོགས་མི་མང་ལ་འདི་རོགས་པ་བྱེད་ཡག་ལ་འགྲོ་ན་དཔེ་ཡག་པོ་ཆགས་ཀྱི་རེད་ཡ། ཁྱེད་རང་ལ་ཕན་གྱི་རེད། མི་མང་མི་ལ་ཡང་ཕན་གྱི་རེད། བྱས་ཙང་རིན་པོ་ཆེ་གིས་ང་ལ་ ལས་ཀ་སྤྲད་སོང་། ཨོ་ཝའོ། རེད་རེད། རེད། བྱས་ཙང་གོང་ན་ང་ཏིས་རྒྱུན་རིང་པོ་ལེན་སོང་། འདི་རེད་འདི་ཨིན་ཊྲོ་ཌག་ཤན་གཅིག་པོ་རེད་བ། རེད་རེད། དཔེ་ཨིན་ཊེ་རེ་སི་ཊིང་རེད་ཤག་ལགས། ད་ང་ཚོ་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་ཟེར་ན། སྤྱི་ཚོགས་ནང་ད་མི་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་ཕར་ཕེབས་ཀྱི་ཡོད་ར། ཕྱག་ལས་གནང་ག་ད་མར་ཀོཊ་ལ་ཡིན་པ་ཡིན་ན་ཚུར་ཕེབས་ད། རེད་ད། ཨ་ནི་དེ་རོགས་རམ་བྱེད་ཆེད་དུ་རེད། ནང་ཆོས་སྦྱང་ཡ་ཆེད་དུ་ཕེབས་རོགས། ལགས་འོང་ཐུགས་རྗེ་ཆེ། ཨ་ནི་མར་ཀོཊ་ལ་ང་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་ཁྱེད་རང་དེ་འདྲ་རོགས་རམ་ཚོགས་པ་ནང་ལ་ཕྱག་ལས་གནང་གི་ཡོད་གསུང་གི་ད། དེ་ནང་ལོགས་གཙོ་བོ་ག་རེ་འདྲ་ཞིག་གནང་གི་ཡོད། ང་ཚོ་གཙོ་བོ་ཨེ་ཌུ་ཀེ་ཤན་འཆར་གཞི་ཡོད་རེད། རིན་པོ་ཆེ་གི་ཀིན་ཌར་གར་ཌེན་སློབ་ཆུང་བཞི་རོགས་པ་སྲུང་སྐྱོབ་བྱེད་ཀྱི་རེད། ནུབ་རི་ལ། རིན་པོ་ཆེ་གི་སྐྱེས་ས་ས་མ་གོན་རེད། གོར་ཁ་བལ་ཡུལ་གྱི་གོར་ཁ་ཌིས་ཊི་རིག་ལ། ས་ཆ་བོད་པ་ས་ཆ་བོད་པ་སྤྱི་ཚོགས་དང་བོད་པ་རང་རིག་གཞུང་རེད། དེ་བོད་པ་ས་ཆ་གི་འདྲ་པོ་རེད། ཨ་ནི་ཀིན་ཌར་གར་ཌེན་བཞི་སྐྱབས་བཅོལ་བྱེད་ཀྱི་རེད། གསུམ་དང་སློབ་གྲྭ་གཅིག་ཀིན་ཌར་གར་ཌེན་ས་མ་གོན་ལ་རིན་པོ་ཆེ་གི་སྐྱེས་ས་ལ། ཨ་ནི་པྲོག་ལ། ཨ་ནི་པྲོག་འདི་ས་ཆ་ས་མ་གོན་ཉི་མ་5་གོམ་པ་བརྒྱབ་ནས་འགྲོ་དགོས་རེད། ལམ་ཁ་ཡོད་མ་རེད། ཨ་ནི་པྲོག་ལ་ཉི་མ་3་གོམ་པ་བརྒྱབ་ནས་འགྲོ་དགོས་རེད། གོར་ཁ་གི་མེན་ཀེ་པི་ཊལ་ནས་འདི་ལ། ཨ་ནི་ཡང་རྒྱ་ཡུལ་ལ་ས་ཆ་དཔེ་ཡང་ཁུག་ཡོད་རེད། ས་ཆ་དཔེ་ཁུག་ཡོད། ཨ་ནི་འདི་ཀིན་ཌར་གར་ཌེན་གསུམ། ཨ་ནི་སློབ་གྲྭ་གཅིག་གབ་ལ་ཡོད་རེད། པ་རའི་མ་རི་སི་ཀུལ་ཡང་རིན་པོ་ཆེ་སྐྱབས་བཅོལ་བྱེད་ཀྱི་རེད། ཨ་ནི་བུ་ལ་ཡང་ཀ་ཁ་ག་ང་ཊི་བེ་ཊན། ནེ་པ་ལི། ཨ་ནི་ཨིང་ལིཤ་ཡང་སྦྱང་གི་རེད། ཨ་ནི་སོ་སོ་གི་དཔེར་ན་བྱམས་བརྩེ་ཡང་ནང་པའི་ཆོས་ཀྱི་འགྲོ་སྟངས་དང་བྱམས་བརྩེ་དང་བྱམས་སྙིང་རྗེ། ཨ་ནི་སོ་སོ་གི་རོགས་པ་བྱེད་ཡག་ལ་དང་དེ་ཁོང་ཁྲོ་ཡང་ཁམས་བྱེད་ཡག་ལ་དེ་ཡང་སྦྱང་གི་རེད། དེ་རེད། ང་ཚོ་དང་པོ་དེ་ཀིན་ཌར་གར་ཌེན་ཨེ་ཌུ་ཀེ་ཤན་གྱི་འཆར་གཞི་རེད། ཨ་ནི་ང་ཚོ་ཡང་དེ་ཁོར་ཡུག་བུད་མེད་ཐོབ་ཐང་དང་བུད་མེད་ཀྱི་ཤེས་ཡོན་སྤྲད་ཡག་གི་འཆར་གཞི་ཡོད་རེད། ང་ཚོ་རོལ་ལ་བུ་མོ་ཀི་ལཱ་སི་ཡོད་རེད། བེ་སིག་ལི་ཊེ་རེ་སི་ཀི་ལཱ་སི་ཡོད་རེད། English, Nepali and Math ང་ཚོ་སྦྱང་གི་བསླབ་ཀྱི་རེད། ཨ་ནི་ཡང་དེ་ཀི་ལཱ་སི་ནང་ལོགས་ལ་ཨེག་སི་ཊྲ་ག་ལབ་དགོས་རེད། Extracurricular activity or income generating activity ང་ཚོ་བསླབ་ཀྱི་རེད། དཔེར་ན་བིའུ་ཊི། མེ་ཀབ་བིའུ་ཊི། ཨ་ནི་ཡང་དེ་འཕྲོད་བསྟེན། ཨ་ནི་ནིའུ་ཊི་རི་ཤན། ཨ་ནི་ཡང་དེ་བུ་མོ་པེཌ་བཟོ་གི་རེད། དེ་ཁྲི་སོ་སོ་གི་ཀི་ལོ་ཐི་པེཌ་བཟོ་གི་རེད། ཨ་ནི་དེ་རྗེས་ལ་ང་ཚོ་ཁོང་ཚོ་བཙོང་གི་རེད། བྱས་ཙང་ད་མི་འདའ་གི་འཆར་གཞི། དེ་ཨེ་ཌུ་ཀེ་ཤན་ཀ་ཁ་ག་ང་ABC, English, Nepali and Math གི་ABC གི་ཀི་ལཱ་སི་རེད། ཡིན་ན་ཡང་དེ་དེ་རེད། ཨ་ནི་བཞི་པ་དེ་ང་ཚོ་འཆར་གཞི་གཉིས་ཡོད་རེད། ལོ་སྔོན་མ་དང་པོ་གི་རིན་ཧའུ་སི་གི་འཆར་གཞི། ནུབ་རི་སྐད་ལ་སྔོ་བཏབ་ས་ཡིན་ན་བོད་སྐད་ལ་གི་ཚལ་བཏབ་ས། དེ་ཚལ་བཏབ་ཀྱི་ཁང་པ། ང་ཚོ་ས་ཆ་དཔེ་ཁུག་ཡོད་དང་ས་ཆ་དེ་ཙང་ཚལ་སྐྱེ་གི་མ་རེད། ནས་གཅིག་པོ་སྐྱེ་གི་རེད། ཨ་ལུ་གཅིག་པོ་སྐྱེ་གི་རེད། ཡིན་ན་ཡང་ཚལ་དཔེར་ན་གོལ་བེ་ར། ཨ་ནི་ཛུ་ཀི་ནི་དེ་དེ་ནས་ལ་སྐྱེ་གི་མ་རེད། ཨ་ནི་ཡང་ས་ཆ་དཔེ་གྲང་མོ་རེད་པ། གནམ་གཤིས་གྲང་མོ། བྱས་ཙང་ང་ཚོ་གི་རིན་ཧའུ་སི་32། རོལ་ལ་ས་མ་གོན་ཡང་ཨ་ནི་ས་མ་གོན་དང་སམ་མདོ། སམ་མདོ་ས་ཆ་ནུབ་རི་གི་ས་ཆ་མཐོ་ཤོས་རེད། དེ་3་མི་ཊར་ཨལ་ཊི་ཊུཌ་3900། ཨ་ནི་ང་ཚོ་གི་རིན་ཧའུ་སི་ཁང་པ་འདྲ་པོ་རེད། དེ་སྡོང་པོ་གི་རྡོ་གི་རྩིག་པ་ཡོད་རེད། ཨ་ནི་ཐོག་ཁ་དེ་པོ་ལི་ཀར་བོ་ནེ་ཊི་ཌ་བལ་ལེ་ཡར། བྱས་ཙང་ང་ཚོ་གི་རིན་ཧའུ་སི་ནང་ལོགས་ལ་དཔེ་ཚ་པོ་ཆགས་ཀྱི་རེད། ནི་གོལ་བེ་ར། ཛུ་ཀི་ནི། ཨ་ནི་ཁེ་བེཇ། ཀོ་ལི་ཕ་ལ་ཝར། ཊོ་མེ་ཊོ། ཁིའུ་ཀམ་བར། ཆི་ལི། ང་ཡང་ཆི་ལི་ནམ་རྒྱུན་འདི་ས་ཆ་དཔེ་ཚ་པོ་ཆགས་ཀྱི་རེད་པ། འཆར་གཞི་བཞི་པ་འདི་ཤིང་སྡོང་ཡོད་རེད། ལུང་པ་ལ་ས་མ་གོན་དང་སམ་མདོ་ལ་ཤིང་སྡོང་གི་མེ་ཏོག་གི་ཤིང་སྡོང་རེད། འདི་དཔེར་ན་ང་ཚོ་ཤིང་སྡོང་གི་མིང་ལུང་པ་ལ་ཀོབ་ཆི་རེད། ཡིན་ན་ཡང་རོ་ཛ་མེ་ཏོག་གི་ཤིང་ཏོག་རེད། ཨ་ནི་བུ་མོ་འཆར་གཞི་འདི་བུ་མོ་ལ་ཊིབ་ཁྲུ་ཁར་འགྲོ་གི་རེད། རྗེས་ལ་ང་ཚོ་ཕྱི་རྒྱལ་ལ་ཁེ་ན་ཌ་ལ་ བཏང་གི་རེད། རོགས་པ་ལས་རོགས་ཡོད་རེད། Luxury Tea Company, Luxury Tea Company གི་མིང་འདི་Tea Leaves། ཁོང་ཚོ་ཁེ་ན་ཌ་གི་ཏིས་འདི་ Premium འགྲོ་ར། འདི་པི་རི་མི་ཡམ་དང་གོང་ཆེན་པོ་གི་ཇ། ཨ་ནི་འདི་ཀོབ་གཅིག་གི་ཇ་བཟོ་གི་རེད། ཨ་ནི་གོང་ཆེན་པོ་ཇ་བཟོ་གི་རེད། ཞིམ་པོ་ཡང་གོང་ཆེན་པོ་རེད། ཡང་ཞིམ་པོ་ཡོད་རེད། ཨ་ནི་ང་ཚོ་འདི་ཇ་འདི་ཚང་མ་གི་ཡོང་འབབ་འདི་ཇ་གི་པོ་རོ་ཕིཊ་ཇ་གི་ཨིན་ཀམ་ཚང་མ་འདི་བུ་མོ་ལ་འཁྲུ་མཁན་དང་གཙང་མ་བཟོ་མཁན་ཚང་མ་རོགས་ཀྱི་བུ་མོ་ལ་དང་རོགས་ཀྱི་མི་ལ་སྤྲད་ཀྱི་རེད། ལའང་ང་འདི་ཏིས་ཅིག་འདི་སྐོར་ལ་ཏིས་ཅིག་ཀློག་ཡ་བྱུང་ཤག་ར། འདི་Green House གསུང་ཡས་དེ་དཔེར་ན་ཤ་འདི་ས་མ་སྒང་ལ་ཡིན་པ་ཡིན་ན། གཅིག་ནི་ས་ཆ་གྲང་མོ་ཡིན་དུས་ཚལ་དེ་ཚོ་སྐྱེ་ཡས་ཁག་པོ་ཅིག་རེད་བ། གཉིས་ནི་དབོར་བ་ཡིན་ནའི་ས་ཆ་དཔེ་ཐག་རིང་པོ་ཁུག་ཀྱོག་ལ་ཡིན་དུས་དབོར་ཡས་དང་ཅིག་ཅ་ལག་དམིགས་བསལ་གྱི་ལོག་ཌའུན་གཡས་གཡོན་ལ་དཀའ་ངལ་ཞེ་པོ་ཅིག་འཕྲད་དོ། ལོག་ཌའུན་གཡས་གཡོན་ལ་ཅ་ལག་ཚལ་དང་ཞལ་ལག་འདྲ་ཡ་དབོར་མ་ཐུབ་པ་བྱས་བྱས་ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་ར་འདི་བརྒྱུད་ནས། རེད། འོ་ནས་ག་ཡིན་ཟེར་ན་ད་ན་ལོག་ཌའུན་བྱེད་པའི་སྐབས་ལ་ཁ་ལག་སླེབས་ཐུབ་ཀྱི་མ་རེད། ཨ་ནི་དཔེ་དཀའ་ངལ་ཆེན་པོ་ཆགས་སོང་། ག་ཡིན་ས་ཆ་དཔེ་ཁུག་ཀྱོག་གི་ཡང་ད་ལྟ་ལབ་སོང་། བྱས་ཙང་གི་རིན་ཧའུ་སི་བཟོས་པ་ཡིན་དུས་ཚང་མ་གི་ནམ་རྒྱུན་ཡང་དཀའ་ངལ་ཡོད་རེད། ག་ཡིན་ཟེར་ན་དེ་ཀཏ་མན་ཌུ་ནས་གོར་ཁ་གི་མར་ནས་ཚལ་ཉོ་དགོས་རེད། ཨ་ནི་དྲ་སྦྲེལ་ལ་བཏང་དགོས་རེད། གོང་ཆེན་པོ་ཆེ་ར། དེ་གོང་ཆེན་པོ་རེད་བ། དེ་གི་དེ་རིན་དེ་གོང་ཆེན་པོ་རེད། ཡིན་ན་ཡང་ང་ཚོ་ད་ན་ལུང་པ་རོའི་ས་ཆ་ལ་ཁྱེར་ན་ཉོ་དགོས་མ་རེད། ཨ་ནི་དཀའ་ངལ་དངོས་གནས་ཏིས། རེད་རེད། དཀའ་ངལ་མང་པོ་ཞིག་སེལ་ཚར་རེད། རེད་རེད། དེ་འདྲ་འདི་གསུངས་ཡིན་ད་དེ་འདྲ་Tea Leaves དེ་ད་འདི་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཞེ་པོ་ཅིག་ཡོད་ར། Tea Leaves ལ་དེ་པི་རི་མི་ཡམ་འགྲོ་བྱས། རེད་ད་རེད། འདི་བཟོ་མཁན་འདི་ད་ལྟ་ཕི་ལ་ཨ་ཅག་ལགས་དང་བཟོ་གནང་གི་ཡོད་ར། རེད། དེ་རོ་ཛི་གི་དེ་རེད་པ། འདི་རོ་ཛི་ང་ཚོ་རོ་ཛི་ཤིང་ཏོག་འདི་རོ་ཛི་ང་ཚོ་རོ་ཛི་འདི་ལེ་ཊིན་སའི་ཨེན་ཊི་ཕིག་ནེམ་འདི་Rosa macrophylla, Himalayan Rose འདི་ནམ་རྒྱུན་གྱི་མིང་སྤྱིར་བཏང་གི་མིང་Himalayan Rose རེད། ཕྲུ་གུ་ཆུང་ཆུང་ཚང་མ་ཚལ་ཁར་འགྲོ་གི་རེད། ཨ་ནི་ཟ་གི་རེད། འདི་ད་རྩེད་མོ་རྩེ་དུས་ཁོང་ཚོ་ཟ་གི་རེད། ཨ་ནི་བྱས་ཙང་ཡང་འདི་ཨེམ་ཆི་བེད་སྤྱོད་བྱེད་ཀྱི་རེད། གང་ཡིན་ཟེར་ན་བི་ཊ་མིན་A་མང་པོ་ཡོད་རེད། བི་ཊ་མིན་C་མང་པོ་ཡོད་རེད། གོ་ཇི་བེ་རི་འདི་མ་རེད། ཡིན་ན་ཡང་གོ་ཇི་བེ་རི་གི་འཕྲོད་བསྟེན་གི་པོ་རོ་པར་ཊི་སི་གཅིག་པ་གཅིག་རྐྱང་རེད། ང་ཚོ་བོད་པའི་ཨེམ་ཆི་མིག་གི་དཀའ་ངལ་མིག་གི་ན་ཚ་ཡོད་ན་མི་ལ་མིག་གི་ན་ཚ་ཡོད་ན་གི་ཀོབ་ཤི་གི་ཇ་སྤྲད་ཀྱི་རེད། ཀོབ་ཤི་ཇ་སྤྲད་ཀྱི་རེད། ཨ་ནི་བུ་མོ་ཁྲག་འགྲིབ་བུ་མོ་འདི་དཔེར་ན་བུ་མོ་ཁྲག་འགྲིབ་ཡོད་ན་ཀོབ་ཤི་ཡང་ཇ་སྤྲད་ཀྱི་རེད། བྱས་ཙང་ཡང་འདི་ཕན་ཐོགས་མང་པོ་ཡོད་རེད། རེད་རེད། ཁ་སང་ང་མི་འགྱུར་རིན་པོ་ཆེ་གི་དེ་འདྲ་གཏེར་སྒར་སློབ་གྲྭ་ཡོད་པ། དེ་ཡར་མར་ལྟ་སྐོར་ལ་འགྲོ་ཡའི་གོ་སྐབས་བྱུང་ས། ཨ་ནི་དེ་དུས་རིན་པོ་ཆེ་དེ་ཇ་དེ་ངོ་སྤྲོད་བྱས། ཨ་ནི་དེ་འདྲ་སློབ་གྲྭ་དེ་དེ་འདྲ་བཙུགས་དང་བཙུགས་བཞིན་པ་རེད་ད། དེ་འདྲ་ཁ་སང་རིན་པོ་ཆེ་གིས་དེ་འདྲ་ཇ་དེ་སྐོར་ལ་གསུང་གི་འདུག་ཨ་ནི་ཇ་དེ་དཔེ་རག་ཡ་ཁག་པོ་ཡོད་ཟེར་ར། དེ་ཡིན་ལ་དེ་འདྲ་ནེ་པཱལ་གྱི་ཧ་ཡད་ལ་ཡོད་ཟེར་ར། ད་ན་རང་ཚོ་ལ་ནེ་པཱལ་ཧ་ཡད་ཚོང་ད་ལོ་ཚོང་འགོ་ཚུགས་ཀྱི་རེད། ཕྱི་རྒྱལ་ཁག་ལ་ད་མང་པོ་ཡོད་ར། མང་པོ་ཡོད་རེད། རེད་རེད། ཕྱི་རྒྱལ་ལ་ཨ་རི་ལ་དང་ཁེ་ན་ཌ་ལ་མང་པོ་རག་གི་རེད། ཡིན་ནའང་ནེ་པཱལ་ལ་ག་རག་ཡ་ལ་དཀའ་ལས་ཁག་པོ་རེད། རེད་རེད། ཡིན་ནའང་འདི་རེད་བ། ཡིན་ན་ཡང་འདི་ཧ་ཡད་ལ་ང་ཚོ་ཚོང་ཡག་གི་འགོ་ཚུགས་ཀྱི་རེད། འདི་ད་ན་སང་ཉིན་ང་འདི་མི་ཊིང་ཡོད་རེད། ཡིན་ནའང་ཁོང་ཚོ་བཙོང་གི་རེད། གཅིག་བྱས་ན་འདི་ཁོང་ཚོ་ཤེཕ་གི་ཁ་ལག་ལ། དཔེར་ན་ང་ཚོ་ད་ན་བུ་མེད་ང་ཚོ་Tea Leaves གི་ཕིལམ་ཆུང་ང་ཚོ་ཕིལམ་ཆུང་ཆུང་གློག་བརྙན་ཆུང་ཆུང་བཟོས་པ་ཡིན། ཤེཕ་ཁ་ལག་ཌིཤ་10་གྲ་སྒྲིག་བྱས་སོང་། ཀོག་ཊེལ་གཅིག་ཀོབ་ཆི་མཉམ་དུ། ཉ་གཅིག་ཀོབ་ཆི་མཉམ་དུ། ཆིས་ཀེག་གཅིག་ཀོབ་ཚང་མ་ཀོབ་ཆི་ཆིས་ཀེག་ཨ་ནི་སེ་ལེཌ། ཨ་ནི་རྗེས་ལ་ང་ཚོ་ཀོབ་ཆི་གི་ཁྱབ་བསྒྲགས་བྱེད་ཡག་ལ་ཀོབ་ཆི་པྲོ་མོཊ་བྱེད་ཡག་ལ་ང་ཚོ་གློག་བརྙན་བུ་མོ་ལ་ཧ་ཡད་རོའི་བུ་མོ་ཁ་ཤས་ཧ་ཡད་ལ་སླེབས་སོང་། ཨ་ནི་ཕྱུ་པ་དང་པང་གདན་དཔེ་སྙིང་རྗེ་མོ་གྱོན་གྱི་འདུག་ཨ་ནི་ཁོང་ཚོ་ང་ཚོ་གློག་བརྙན་བཟོས་པ་ཡིན། ཤེཕ་མཉམ་དུ། ཨ་ནི་ཁོང་ཚོ་ཁ་ལག་འདི་ཀོབ་ཆི་གི་ཤེཕ་གི་ཀོབ་ཆི་གི་ཁ་ལག་ཊ་རའི་བྲོ་བ་བྱས་སོང་། བྲོ་བ་བྱས་པ་བྲོ་བ་བྱས་སོང་། འདི་དམིགས་བསལ་གྱི་གློག་བརྙན་ཆུང་ཆུང་བཟོས་སོང་། ཨ་ནི་རྗེས་ལ་ཁོང་ཚོ་གཅིག་བྱས་ན་འདི་སང་ཉིན་གནངས་ཉིན་ཧ་ཡད་ཀྱི་ཤེཕ་ཚང་མ་གི་ཀོབ་ཆི་གི་ཁ་ལག་རེ་སི་ཊོ་རན་ཊི་ལ། ཨོ་ཝའོ། མེ་ནུ་ལ་འདི་བླུག་གི་རེད། ད་ཀོབ་ཆི་ སྲན་མ་གང་ཁུ་ཀྱོག་གི་དེ་ག་བ་ག་ས་ལ་བེད་སྤྱོད་བཏང་ཐུབ་འདུག་ཨ། རེད་རེད། ཁ་སང་ང་ཚོགས་གཉིས་རིན་པོ་ཆེ་གི་དགོན་པ་ལ་ཡ་བཅར་ཡ་བྱུང་སོང་ར། ཚོགས་གཉིས་དགེ་ཆ་གླིང་ལ། རེད། འདི་དུས་རིན་པོ་ཆེ་གི་དགོན་པ་ངོ་སྤྲོད་བྱས། རིན་པོ་ཆེ་གི་འཆར་གཞི་ཡིན་པ་ནས་བུད་མེད་ནུས་སྟོབས་དང་དེ་འདྲའི་ཆེད་དུ། རེད། དེ་འདྲ་ལས་འཆར་མང་པོ་སྤེལ་གནང་གི་འདུག་ཨ། ཨ་ནི་དེ་འདྲ་མར་ཀོ་ཊའི་པྲོ་ཇེཀ་མང་པོ་ཅིག་ད་བུད་མེད་ནུས་སྟོབས་དང་དེ་འདྲ་ལ། རེད། འབྲེལ་བ་ཆགས་བསྡད་དུས། མར་ཀོ་སོ་སོའི་གི་ད་དམིགས་བསལ་གྱི་དགོན་པ་ཁག་ལ་རེད། ཧི་མ་ལ་ཡ་གི་བུད་མེད་ཚོ་མཉམ་དུ་ཕྱག་ལས་གནང་དུས་ག་ཚོད་ཅིག་ག་ལབ་དགོས་རེད། ང་ཚོའི་དམིགས་བསལ་གྱི་ནུ་ཊི་ཤན་ཞུ་དགོས་རེད་བ། རེད། འདི་དང་ནུས་སྟོབས་གོང་འཕེལ་བཏང་ཡ་དེ་ག་ཚོད་ཅིག་ཨིམ་པོར་ཊེན་ཊི་མཐོང་སོང་། ང་ཚོ་ག་རེ་མཐོང་སོང་། བུད་མེད་མང་པོ་འདི་ལུང་པ་ལ་ཁྲལ་མང་པོ་འཁྱེར་གྱི་མ་རེད། ཨ་ནི་བྱས་ཙང་ཨ་ནི་མི་ཨ་ལུ་མང་པོ་ཟ་གི་རེད། ནས་ཟ་གི་རེད། བྱས་ཙང་ཝི་ཊ་མིན་སི་ཡང་ཚལ་དང་ཤིང་ཏོག་ཝི་ཊ་མིན་སི་མཚམས་མཚམས་ཁམ་གེབ་ཡོད་རེད། ཁམ་གྱི་ཡོད་རེད། ཊེ་ཌི་ཤ་ནལ་ཌའི་ཡེཊ་དངོས་གནས་དཔེ་ཌའི་ཡེཊ་དཔེ་ཤུགས་རོ་བུ་མོ་དང་ལུང་མ་སྐྱེ་མི་གི་གཟུགས་པོ་དཔེ་ཤུགས་ཆེན་པོ་རེད། ཡིན་ན་ཡང་ཝི་ཊ་མིན་སི་ཏིས་ད་ན་ཚལ་ཞེ་དྲག་ཡོད་མ་རེད། རེད་རེད། ཨ་ནི་བྱས་ཙང་ཏིས་འདི་དཀའ་ལས་ཡོད་རེད། ཡིན་ན་ཡང་ནམ་ཇོར་ཌན་ཨོ་ཊསི་ཡག་པོ་ཡོད་རེད། འདི་ང་ཚོ་དཔེར་ན་ང་ཚོ་ཕྱི་རྒྱལ་གྱི་མི་ཨོ་འདི་ཚལ་ལྔ་ཉི་མ་གཅིག་ལ་ཚལ་ལྔ་ཟ་དགོས་རེད། ང་ཚོ་འདི་ཕྱི་རྒྱལ་གྱི་ཁ་ལག་གི་བཟོ་སྟངས་རེད་བ། ཟ་སྟངས་རེད་བ། ཡིན་ན་ཡང་བོད་ཀྱི་དེ་ནས་བོད་པ་དེ་ཁོང་ཚོ་ཊེ་ཌི་ཤ་ནལ་གྱི་ནས་དང་རྩམ་པ་དང་བོད་ཇ་དང་འབྲས་གྲོ་སེང་གོང་ཟ་གི་རེད་བ། ཨ་ནི་དཔེ་དམིགས་བསལ་གྱི་འཕྲོད་བསྟེན་གྱི་དཀའ་ངལ་ཡོད་མ་རེད། དངོས་གནས་བྱས་ཙང་དེ་ཡང་ཡག་པོ་ཡོད་རེད། རེད་རེད་རེད་རེད། དམིགས་བསལ་གྱི་རྩམ་པ་དང་དེ་ཚོ་ཡིན་ན་དཔེ་ཕའི་བར་ཤུགས་ཆེན་པོ། ཕའི་བར་ཤུགས་ཆེན་པོ་ཡོད་རེད། ཨ་ནི་ཚང་མ་ཨོར་གེ་ནིག་རེད་བ། རེད་རེད་རེད། ཨ་ནི་ང་ཚོ་ད་ན་ཚལ་དཔེར་ན་ཀཏ་མན་ཌུ་ལ་ཚལ་རྫས་ལུད་ཨོར་གེ་ནིག་ཁྱོན་ནས་ཡོད་མ་རེད། ཕྱི་རྒྱལ་ལ་ཡང་ཨི་ཝན་ལ་ཁྱོན་ནས་ཨོར་གེ་ནིག་ཁྱོན་ནས་ཡོད་མ་རེད། བྱས་ཙང་ལུང་པ་ལ་རྩམ་པ་གཙང་མ་ཡོད་རེད། ཨོར་གེ་ནིག་རེད། ཆུ་གཙང་མ་ཡོད་རེད། རླུང་གཙང་མ་ཡོད་རེད། བྱས་ཙང་ས་ཆ་དཔེ་དམིགས་བསལ་གྱི་ཁེངས་པོ་རེད། མར་ཀོ་སོ་སོ་ད་སོ་སོའི་ལུང་པ་དེ་བཞག་བྱས་ཚུར་ཧི་མ་ལ་ཡ་ཕྱོགས་ལ་ཕེབས། ཨ་ནི་བུད་མེད་ནུས་སྟོབས་ཁོར་ཡུག་དེ་འདྲའི་སྒང་ལ་ཕྱག་ལས་གནང་། ཨ་ནི་རོགས་རམ་གྱི་ཕྱག་ལས་མང་པོ་གནང་བསྡད་དུས། རེད། འདི་བརྒྱུད་རིམ་ནང་ལོགས་ལ་སོ་སོ་ལ་ཨ་ཧ་འགྲིག་ཤག་བསམ་ཡས་ཀྱི་ག་ལབ་དགོས་རེད། ཚོར་བ་འདྲ་ག་རེ་བྱུང་སོང་། ང་ཨ་ཧ་མོ་མེན་གཉིས་བྱུང་སོང་། དང་པོ་ང་ཚོ་ལོ་དང་པོ་ལ་མི་དབྱར་ཁ་ལ་ཆར་དུས་ཀྱི་དུས་ཚོད་སྐབས་ལ་མི་གཡག་ལྷས་ལ་དེ་ས་ཆ་དཔེ་དྲོ་པོ་ལ་ཁྱེར་གྱི་རེད། གཡག་གི་དབྱར་ཁ་ལ་འདི་ལ་བསྡད་ཀྱི་རེད། ཨ་ནི་ང་ཉི་མ་གཉིས་བུ་མོ་ང་ཚོ་སློབ་ཕྲུག་གཅིག་མཉམ་དུ་ང་ཨོ་ང་ལྷས་ལ་འགྲོ་གི་ཡིན། འགྲོ་དགོས་རེད་ངས་བསམ་སོང་། དེ་ན་ གཡག་འཚོ་ག་གཡག་འཚོ་ག་གཡག་འཚོ་ག་དང་འབྲོག་པ་ས་ཆ་རེད་བ། ང་བོད་ཀྱི་བོད་དང་བོད་དོན་དང་བོད་ཀྱི་ཁོར་ཡུག་དང་བོད་ཀྱི་ལོ་རྒྱུས་སྐོར་ལ་དབྱིངས་ཆེན་པོ་ཡོད་རེད། བྱས་ཙང་ང་འབྲོག་པ་གི་མི་ཚེ་འབྲོག་པ་གི་ཉི་མ་གཅིག་མཉམ་དུ་བསྡད་དགོས་རེད་པ། ཨ་ནི་འདི་ཉམས་མྱོང་རག་དགོས་རེད། ཨ་ནི་འདི་དངོས་གནས་ཨ་ཧ་མོ་མེན་ཊི་ང་ཕྱིན་པ་ཡིན། འདི་དཀའ་ལས་བྱུང་སོང་། ང་འདི་དགོན་པ་རྒྱག་ལ་འདི་འགྲོ་ཐུབ་ཀྱི་རེད། ཡང་དཔེ་དཀའ་ལས་ཡོད་རེད། འདི་ཉམས་མྱོང་ཡོད་མ་རེད། བྱས་ཙང་འདི་དངོས་གནས་འདི་དབུགས་རྒྱག་ཡ་ལ་དཀའ་ལས་འདུག་དབུགས་གསོ་གི་ད། དབུགས་གསོ་གི་ད་དཔེ་དཀའ། ཨ་ནི་ང་ས་ཆ་འདི་དཔེ་མི་ཊར་5000ལ་ཨལ་ཊི་ཊུཌ་ལ་སླེབས་སོང་། ཨ་ནི་བུ་མོ་ང་ཚོ་རོགས་པ་སློབ་ཕྲུག་ལ་ཁོང་གི་དཔེར་ན་རྐང་མ་ཆུང་ཆུང་ཡོད་རེད་པ། གུར་འདྲ་པོ། གུར་ལ་བསྡད། ཨ་ནི་གུར་ནང་ལོགས་ལ་འདི་གཡག་ཡོད་རེད་པ། གཡག་ཆུང་ཆུང་ཡང་ཆུང་ཆུང་ལ་བསྡད་ཀྱི་རེད། ཨ་ནི་གཡག་ཆེན་པོ་ལ་འདི་ཉིན་གུང་ལ། ཉིན་གུང་མ་རེད། དགོང་དག་ལ་བོད་ཡོང་གི་རེད། ཨ་ནི་ང་འདི་འོ་མ་འཐུང་ཞོ་ཟས། ཨ་ནི་གཡག་མཉམ་དུ་བསྡད། ཨ་ནི་མེ་འབར་གྱི་རེད། ཨ་ནི་འདི་ང་དངོས་གནས་དཔེ་དམིགས་བསལ་གྱི་སྐྱིད་པོ་བྱུང་སོང་། ཨ་ནི་ལྷོད་ལྷོད་ཆགས་སོང་། སྐད་ཡོད་མ་རེད། མོ་ཊ་ཡོད་མ་རེད། འདི་གང་ཡང་ཡོད་མ་རེད། འདི་ཚང་མ་འདི་ས་ཆ་དཔེ་སྟོང་པ་རེད་པ། གཡག་གཅིག་པོ། གུར་གཅིག་པོ། ཨ་ནི་ངའི་རོགས་པ་གཅིག་པོ་མེ་འབར་གི་རེད། དམིགས་བསལ་གྱི་དཔེ་ག་རེ། མཉམ་འདི་aha moment ཆགས་སོང་། དངོས་གནས་འདི་བོད་ཀྱི་ས་ཆ་དང་བོད་ཀྱི་ཉམས་མྱོང་དངོས་གནས་དཔེ་དམིགས་བསལ་གྱི་དེ་ནས་ཚོར་བ་སླེབས་སོང་། ཨོ་དེ་དམིགས་བསལ་རེད། དེ་ནས་ཆགས་སོང་། ཨ་ནི་ས་གཉིས་པ་འདི་འདི་རོའི་ས་མ་དགོན་གྱི་གཡས་གཡོན་ལ་ཁུར་གཉིས་ཡོད་རེད། མི་ལ་ཕུག་ཁུར་མ་རེད། ཕུག་གཉིས་ཡོད་རེད། མི་ལ་རས་པ་གི་ཕུག་གཉིས་ཡོད་རེད། གཅིག་མི་ལ་ཕུག་གཅིག་རྣལ་འབྱོར་ཕུག་ཨ་ནི་ཐེངས་གཅིག་ང་འདི་ཉི་མ་གཅིག་དང་ཆ་ཉི་མ་གཉིས་མཚན་གཅིག་ང་འདི་མི་ལ་ཕུག་ལ་མཚམས་འདྲེ་གར་ཕྱིན་པ་ཡིན། ཨ་ནི་ང་དངོས་གནས་མི་ལ་འདི་གཅིག་པ་རེད། འདི་དགོན་པ་སྐྱབས་གནས་འགྲོ་དགོས་རེད། འདི་ས་ཆ་དྲོ་པོ་ལ་སླེབས་དགོས་རེད། འདི་དཀའ་ལས་ཡོད་རེད། ཨ་ནི་རྗེས་ལ་ཕུག་ལ་མར་མེ་ཕུལ། མར་མེ་ཡོད་རེད། འདི་ཚང་མ་འདི་མི་ལ་ཐང་ཀ་ཡོད་རེད། ཨ་ནི་མར་མེ་ཕུལ། ཨ་ནི་རྗེས་ལ་མཚན་མཚམས་དཔེ་ཆུང་ཆུང་ར་བ་ཡིན་ན་ཡང་སྒོམ་བརྒྱབ་པ་ཡིན། ཨ་ནི་དངོས་གནས་ཚོར་བ་ཧང་སང་སོང་། ཧང་འདི་དཔེ་དམིགས་བསལ་གྱི་མི་ལ་རས་པ་འདི་མི་ལ་རས་པ་གི་ས་ཆ་རེད། དམིགས་བསལ་གྱི་ང་དཔེ་དམིགས་བསལ་གྱི་དགའ་པོ་བྱུང་སོང་། Oh wow. འདི་རེད། དཔེ་ཨིན་ཊེ་རེ་སི་ཊིང་རེད། རེད། འདི་ག་ལ་ག་ལ་འོ་རེད། ང་ཚོ་ད་ལྟ་སྐར་མ་15་ཅིག་གོམ་པ་སྤོས་ནས་མཚམས་མཚམས་ཁག་པོ་འདུག་ལབ་འདུག་ད་ཡ་དེ་འདྲ་དམིགས་བསལ་གྱི་ས་མ་གང་དང་འདི་ཚོ་ཡིན་པ་ཡིན་ན་ཉི་མ་མང་པོ་གོམ་པ་རྒྱབ་ཀྱི་འགྲོ་དགོས་ཀྱི་འདུག་དེ་འདྲའི་དམིགས་བསལ་མོ་ཊ་འགྲོ་ས་དང་དེ་འདྲའི་ཁག་པོ་འདུག་འདི་གི་ངེད་ཀྱི་སྐད་ཆ་ཕལ་ཆེར་ཅིག་འདི་ནང་ལོགས་ལ་ཚུད་ཡ་མ་ཚ་བ་འགྲོ་ཆགས་སོང་ར། ལའང་མར་ཀོ་ལ་ང་ད་ལྟ་ད་མ་འོངས་པ་ལ་འོ་རེད། ད་ད་ལྟ་ཡང་ཁོར་ཡུག་དང་ནི་དམིགས་བསལ་སྤྱི་ཚོགས་སེམས་ཅན་དང་འདི་འདྲའི་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ཚོགས་པ་གསར་བ་ཅིག་བཙུགས་ཀྱི་ཅིག་ཡོད་ས་རེད། འདི་སྐོར་ལ་ངོ་སྤྲོད་བྱས་ན་འདི། ང་ཚོ་རིན་པོ་ཆེ་ཨེ་ཌུ་ཀེ་ཤན་ཤེས་ཡོན་གྱི་འཆར་གཞི་མང་པོ་ཡོད་རེད། ཀིན་ཌར་གར་ཌེན་རྒྱབ་སྐྱོར་བྱེད་ཀྱི་འདུག་ཡིན་ནའང་ད་ལྟ་དམིགས་བསལ་གྱི་གནམ་གཤིས་འགྱུར་བ། འཛམ་བུ་གླིང་གི་དཀའ་ངལ་ཆེན་པོ་ཆེ་ཤོས་གནམ་གཤིས་འགྱུར་བ་རེད་པ། ཨ་ནི་ཡང་ཁོར་ཡུག་སྲུང་སྐྱོབ་གནམ་གཤིས་འགྱུར་བ་གི་སྐོར་ལ་གི་ཆེད་དུ་རིན་པོ་ཆེ་གི་ཚོགས་པ་གསར་པ་བཟོ་གི་རེད། ད་ལོ་ཚོགས་པ་གི་མིང་Himalayan Environment and Life Protection. ཧི་མ་ལ་ཡན་ཁོར་ཡུག་དང་མི་ཚེ་དང་ཚེ་གི་སྲུང་སྐྱོབ། ཨ་ནི་ང་ཚོ་ཚོགས་པ་ནང་ལོགས་ལ་ཤིང་སྡོང་བཏབ་ཡག་དང་འཆར་གཞི་དམིགས་ཡུལ་གཙོ་བོ་དེ་ཁོར་ཡུག་སྲུང་སྐྱོབ་དང་ཤིང་སྡོང་བཏབ་ཡག་ཨ་ནི་ང་ཚོ་ཚེ་ཡང་མི་ཚེ་མི་སེམས་ཅན་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་རེད། ཨ་ནི་མི་ཡང་ཨེམ་པ་ཝར་བྱེད་ཀྱི་རེད། ང་ཚོ་དཔེར་ན་ཁོར་ཡུག་སྲུང་སྐྱོབ་བྱེད་ཡག་ལ་ཞིང་ལས་དང་ཁོར་ཡུག་ལས་ཀ་ཞིང་ལས་ཀྱི་ལས་ཀ་ཁོར་ཡུག་གནོད་པ་མ་བྱེད་ཡག་ལ་ཨ་ནི་ཡིན་ཡང་མི་ལ་རོགས་པ་སྤྱི་ཚོགས་ལ་རོགས་པ་བྱེད་ཡག་ལ་དཔེར་ན་བུ་མོ་དམིགས་བསལ་བུ་མོ་ལ་རོགས་པ་བྱེད་ཡག་ལ་ཞིང་ལས་ཤེས་ཡོན་སྤྲད་ཡག་ལ་དང་ཡོང་འབབ་རག་ཡག་ལ་ཚང་མ་དེ་སེམས་ཅན་ཐམས་ཅད་དེ་སྲུང་སྐྱོབ་བྱེད་ཡག་ལ་དང་ཐོབ་ཐང་རྒྱབ་སྐྱོར་བྱེད་ཡག་ལ་དེ་NGO་གི་དམིགས་ཡུལ་གཙོ་བོ་དེ་རེད། དེ་ད་ལྟ་དབུ་འབྱེད་གནང་རྒྱུ་རེད། རེད། དབུ་འབྱེད་གནང་རྒྱུ་རེད། རེད། ག་དུས་འགོ་ཚུགས་ཡའི་འཆར་གཞི་ཡོད་ན། ང་ཚོ་ད་ལོར་འགོ་ཚུགས་ཀྱི་རེད། ཨ་ནི་འཆར་གཞི་གསུམ་ཡོད་རེད། ལོ་སྔོན་མ་གི་འཆར་གཞི་ཡོད་རེད། དཔེར་ན་ཀོབ་ཅི་འདི་ཨོར་གེ་ནིག་ཊི་གི་འཆར་གཞི་ཡོད་རེད། ཨ་ནི་བུ་མོ་གི་འཛིན་གྲྭ་ཡང་ཡོད་རེད། ང་ཚོ་Basic Literacy འཛིན་གྲྭ་མུ་མཐུད་ནས་འགྲོ་གི་རེད། ཡིན་ན་ཡང་ང་ཚོ་ཡང་ཤིང་སྡོང་བཏབ་ཡག་གི་འཆར་གཞི་འགོ་ཚུགས་ཀྱི་རེད། བསམ་མདོ་ལ། བསམ་མདོ་ཧི་མ་ལ་ཡན་གྱི་ད་ས་མ་དགོན་གྱི་ས་ཆ་ཏིས་མཐོ་བ། ས་མ་དགོན་ལས་མཐོ་བ། ཨ་ནི་ཡང་འདི་ཞིང་ལས་ཀྱི་ལས་ཀ་རོ་བུ་མོ་ལ་རོ་ས་མ་དགོན་དང་རོ་ས་མ་དགོན་གྱི་བོད་པ་མིང་རོ་རེད། བྱས་ཙང་ང་རོ་མཚམས་མཚམས་རོ་ལབ་ཀྱི་ཡོད། ས་མ་དགོན་ལ་བུ་མོ་གི་ཁོར་ཡུག་གི་ལས་ཀ་ཏིས་ཚང་མ་traditional agriculture རེད། ཨོར་གེ་ནིག་རེད། ཡིན་ན་ཡང་དཀའ་ལས་འདུག་བུ་མོ་ཁ་ཤས་སྨན་རྩྭ་མང་པོ་སླེབས་ཀྱི་རེད། ཨ་ནི་རྩྭ་ཨ་ལུ་གི་ཤིང་ཁ་ལ་རྩྭ་སླེབས་ཀྱི་རེད། རྩྭ་ འདི་ལག་པ་ལས་མེད་པ་བཟོ་དགོས་རེད། དེ་ལས་ཀ་དཀའ་ལས་ཡོད་རེད། རྒྱུན་རིང་པོ་དགོས་རེད། བྱས་ཙང་ང་ཚོ་ཞིང་ལས་ཀྱི་ལས་ཀ་ཏིས་ལས་སླ་བ་བྱེད་ཡག་ལ་ཨོར་གེ་ནིག་ཡང་འདྲེ་ཡག་ལ་ཡང་དང་ཡིན་ན་ཡང་ལས་ཀ་ལས་སླ་བ་བྱེད་ཡག་ལ་ང་ཚོ་རོགས་པ་བྱེད་ཀྱི་རེད། ཨ་ནི་འདི་རེད། ཨོ་ཁེ་ཨོ་ཁེ། ལགས་འོང་མར་གྷ་རེཊ་ལགས། ཨ་ནི་ང་ཚོ་ག་ལང་ཙམ་དུས་ཚོད་འགྲོ་ཕྱིན་ས། རེད། ཨ་ནི་ཡང་མར་གྷ་རེཊ་ལགས་དེ་ན་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་རེད། བོད་པའི་སྤྱི་ཚོགས་ལ་ཡང་མར་གྷ་རེཊ་ལགས་ངོས་ནས་སོ་སོའི་ཉམས་མྱོང་བརྒྱུད་ནས་མེ་སེ་ཇི་འདྲ་བརྗོད་ན། ང་ད་ལྟ་བོད་པའི་སྤྱི་ཚོགས་ག་རེ་འདི་ཨེ་ཌི་ཝའི་སི་བསླབ་བྱ་ག་རེ་རེད་ང་ཧ་གོ་མ་སོང་། ཡིན་ན་ངས་གང་ཡིན་ཟེར་ན་ང་འདི་ང་བླ་མ་མེད། ང་འདི་རིན་པོ་ཆེ་མ་རེད། ཨ་ནི་ང་ཡིན་ན་ཡང་ངས་ག་རེ་བསམ་གྱི་འདུག་ད་ལྟ་བོད་པ་སྤྱི་ཚོགས་ཀྱི་ཡོན་ཏན་མང་པོ་ཡོད་རེད། འདི་ད་ལྟ་ལོ་རྒྱུས་དང་ལོ་རྒྱུས་ཀྱི་དུས་ཚོད་ད་ལྟ་དཀའ་ལས་འདུག་ཨ་ནི་དཀའ་ངལ་མང་པོ་ཆགས་སོང་། ལོ་70 60་སྔོན་ལ་ནས་དཀའ་ངལ་མང་པོ་དཀའ་ལས་ཆགས་སོང་། མི་མང་ལ་དཀའ་ལས་ཆགས་སོང་། ཡིན་ན་ཡང་སོ་སོ་གི་ཀལ་ཅར་སོ་སོ་གི་རིག་གཞུང་དང་སོ་སོ་གི་རེད། སོ་སོ་གི་རིག་གཞུང་དཔེ་དམིགས་བསལ་གྱི་རྩ་ཆེན་པོ་རེད། ང་ཚོ་ལ་འཛམ་བུ་གླིང་ལ་ང་ནུབ་ཕྱོགས་ཀྱི་མི་ཡིན། ཨ་ནི་ནང་པའི་ཆོས་དང་ནང་པའི་གི་རིག་གཞུང་ཀལ་ཅར་ནཱ་ལེནྡྲ་གི་ཊེ་ཌི་ཤན་དངོས་གནས་དམིགས་བསལ་གྱི་ང་ལ་ཧང་སང་ཡག་གི་ཕན་གྱི་རེད། ཨ་ནི་ང་ཚོ་འཛམ་བུ་གླིང་ལ་བོད་སྐད་ལ་ནང་པའི་ཆོས་དམིགས་བསལ་དགོས་རེད། བྱས་ཙང་ཁྱེད་རང་ཚོ་རྗེས་སུ་ང་རྗེས་སུ་ཡི་རང་ཡོད། གང་ཡིན་ཟེར་ན་ཁྱེད་རང་གི་ནོར་བུ་རེད། ཨ་ནི་ང་ཚོ་འདི་ཁྱེད་རང་འདི་སྲུང་སྐྱོབ་འདི་ལོ་རྒྱུས་དང་ལོ་རྒྱུས་མ་རེད། རིག་གཞུང་གི་སྲུང་སྐྱོབ་བྱས་ན་ཁྱེད་རང་ཕན་གྱི་རེད། སོ་སོ་གི་ལོ་རྒྱུས་སོ་སོ་གི་རིག་གཞུང་གི་སྲུང་སྐྱོབ་བྱས་ན་སོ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 ་ཕན་གྱི་རེད། ཡིན་ནའང་འཛམ་བུ་གླིང་ཡང་ཕན་གྱི་རེད། ཨ་ནི་འཛམ་བུ་གླིང་གི་དངོས་གནས་དགོས་རེད། ཨ་ནི་གཞན་པ་འདི་ཡང་འདི་ད་ན་ཁོར་ཡུག་ཧི་མལ་གྱི་ཁོར་ཡུག་ཡང་ཧི་མལ་གྱི་མི་གི་ཁོར་ཡུག་རེད། ཡིན་ནའང་བོད་པའི་ཡང་ཚང་མ་ཧི་མལ་གྱི་མི་དང་བོད་པའི་ཡང་གི་ཁོར་ཡུག་འདི་ཡང་མི་ཚེ་རྩ་ཆེན་པོ་རེད། ང་ཚོ་འཛམ་བུ་གླིང་ལ་འདི་ཊི་བེཊ་དང་ཧི་མལ་འདི་ཐར་ཌི་པོལ་རེད་པ། རེད་རེད། ཨ་ནི་ཚང་མ་ཆུ་འདི་ཆར་ཤོག་ཨེ་ཤ་གི་ཆུ་ཚང་མ་འདི་ནས་ཡོང་གི་རེད། བྱས་ཙང་ང་ཚོ་ཧི་མལ་ཚང་མ་འདྲེ་ཡག་ལ་ཧི་མལ་གྱི་ཨེན་ཝའི་རོན་མེན་ཊི་རོགས་པ་བྱེད་སྲུང་སྐྱོབ་བྱེད་ཡག་ལ་དམིགས་བསལ་གྱི་ཡང་ང་ཚོ་ཚང་མ་གི་འགན་ཁུར་རེད། ཨ་ནི་བྱས་ཙང་དེ་རེད། རེད། ལགས་སོ་མར་གྷ་རེཊ་ལགས། ལགས་སོ། Thank you so much. ལགས་སོ། ལགས་འོང་དེ་རིང་བཀའ་མོལ་ཞུ་བའི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་མར་གྷ་རེཊ་ལགས་དངོས་གནས་སོ་སོའི་ས་ཆ་འདི་བཞག་ཕྱག་ལས་ཚང་མ་བཞག་བྱས་བྱས་ཏེ་སྤྱི་ཚོགས་ལ་རོགས་རམ་བྱས་དང་དམིགས་བསལ་ཁོར་ཡུག་དང་རིག་གཞུང་དེ་ཚོ་ཡ་དམིགས་བསལ་གྱི་བུད་མེད་ནུས་སྟོབས་དང་དེ་རིང་ང་ལ་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་གི་ཡོད་ཟེར་ང་ད་གིན་ཀློག་ཡ་བྱུང་ཟེར་བ། མུ་མཐུད་ནས་འདུག་སེ་གནང་རོགས་གྱིས། ཐུགས་རྗེ་ཆེ། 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 ལགས་འོང་ངས་གཏོང་མིན་ཙམ་མར་གྷ་རེཊ་ལགས་དེ་འདི་ལགས་སོ། གཏོང་མིན་ཙམ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་མར་གྷ་རེཊ་ལགས། ཐུགས་རྗེ་ཆེ། ལགས་སོ། དེ་རིང་འདི་རེད་གསུང་གི་འདུག་དགུ་ཐུག་རེད་གསུང་གི་འདུག་ཨོ་དགུ་ཐུག་རེད། འདི་གི་གནངས་ཉིན་ལོ་གསར། ཨོ་འདི་གི་དེ་རིང་ཕ་ཡང་གྲ་སྒྲིག་བྱས་དང་འདི་རེད་ལ་ཕ་སྔ་སེ་སླེབས་དགོས་རེད་གསུང་གི་འདུག་གཞན་པ་དམིགས་བསལ་ལྷག་སོང་མེད། ཨོ་རེད། ལགས་འོང་། ལགས་འོང་འདི་ཕྲེང་ང་ཕྲེང་ང་། ཨོ་ཐུགས་རྗེ་ཆེ། སྟོང་པ་མིན། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མི་སྙིང་རྗེ་དཔེ་སྙིང་རྗེ་མོ་རེད། ལགས་འོང་།